ཐབས་ཇུས་འདོན་དགོས། ཐབས་དང་ཇུས་རུ་འདོན་བྱས། ག་རེ་འདོན་དགོས་རེད་ཟེར་ན། དང་པོ་ངས་ནས་ད་ནག་ཚོ་ལ་ཚོ་ཁྱོད་རང་པས་ཇོ་བོ་རྗེ་གདན་འདྲེན་ཞུ་མཁན་ཡིན་མདོག་མདོག་མ་བྱེད། མི་གཞན་དག་ལ་ང་ཇོ་བོ་རྗེ་གདན་འདྲེན་ཞུ་ག་ཡོང་པ་ཡིན་མ་ལབ། འདིར་ཡག་པའི་སློབ་སྦྱོང་བྱེད་ག་ཡ་རང་ཡོང་པ་ཡིན་མདོག་མདོག་གྱིས། ཨ་ནི་དུས་ཚོད་རན་པ་ཅིག་ལ་ཡང་སླེབས་དུས་ཙང་ན་ངས་ཁྱོད་རང་ལ་ཡང་ཨ་ནི་དེ་ནི་ཇོ་བོ་རྗེ་ཅིག་གདན་འདྲེན་ཞུ་ཡ། ཇོ་བོ་རྗེ་ལ་ཡང་བཀའ་མོལ་ག་འདྲ་ཞུ་དགོས་འདུག་ངས་ཁྱོད་རང་ལ་ལབ་ཆོག་ཞེས་བྱས། ད་ཁོང་གིས་དུས་ཐབས་ཇུས་རུ་དེ་འདྲ་བཏོན་གནང་ཡིན། དེ་འདྲ་ཡིན་དུས་ནག་ཚོ་ལོ་ཙཱ་བ་འཁོར་དང་བཅས་པས་ཀྱིས་རྒྱ་བརྩོན་འགྲུས་སེང་གེ་གིས་བཀའ་སློབ་གནང་པ་ནང་བཞིན་བྱས་བྱས་ལོ་གཅིག་ཙམ་ཅིག་རིང་ལ་ཡ་ཨ་ནི་ཕལ་ཆེར་ཅིག་གདན་འདྲེན་ཞུ་ཡག་སྐོར་གླེང་སློང་གང་གང་མ་བྱས་པ་བྱས་བྱས། ཨ་ནི་ཞུ་གི་ཡིན་པ་རེད། ད་དེ་ནས་ཉི་མ་གཅིག་ལ་ཡ་ཨ་ནི་ཇོ་བོ་རྗེ་སྐུ་མདུན་ལ་བཅར་བྱས་ནས་ཨ་ནི་བོད་སྐོར་གྱི་གནས་ཚུལ་དེ་སྙན་སེང་ཞུ་ཡག་གོ་སྐབས་བྱུང་ཡིན། དེ་གོ་སྐབས་བྱུང་དུས་ཙང་ནས་ཨ་ནི་ད་གོ་སྐབས་བྱུང་བྱས་པའི་གནས་ཚུལ་ཆ་ཚང་རུ་ཅིག་ཞུ་ཡོང་དུས་ཙང་ནས་ཇོ་བོ་རྗེས་ག་རེ་གསུངས་པ་རེད་ཟེར་ན། ད་ནག་ཚོ་ལོ་ཙཱ་བ་ད་ཁྱོད་རང་གི་བཤད་སྟངས་ད་བྱས་པ་ཡིན་པས་ན་བོད་ཀྱི་རྒྱལ་པོ་དེ་དངོས་གནས་དྲང་གནས་ཀྱི་བྱང་ཆུབ་སེམས་དཔའ་ཅིག་རེད་ཤག་སེམས་ཅན་གྱི་དོན་ལ་སངས་རྒྱས་བསྟན་པ་ལ་ཡང་དགོངས་པའི་དེ་འདྲའི་བྱང་ཆུབ་སེམས་དཔའ་ཅིག་རེད་ཤག་དེ་འདྲ་ཡིན་དུས་ཙང་ད་ངས་ཀྱི་བྱང་ཆུབ་སེམས་དཔའི་བཀའ་དང་འགལ་བ་བྱས་པ་ཡིན་ན་འགྲིག་གི་མ་རེད། བྱང་ཆུབ་སེམས་དཔའི་བཀའ་བསྟན་པ་དར་བ། ཁྱེད་རང་ཚོ་ཡང་བོད་ནས་དཀའ་ལས་མང་པོ་བརྒྱབ་བྱས་ཡོང་པ་ཡིན་དུས། ད་ངེས་པར་དུ་ཅིག་ང་རང་བོད་ལ་འགྲོ་ཐུབ་པ་ཅིག་གི་ཐབས་ཤེས་བྱེད་ཀྱི་ཡིན་ཞེས་བྱས། ད་དེ་འདྲའི་ཞལ་བཞེས་བཟང་པོ། ཞལ་བཞེས་བཟང་པོ་གནང་ནས་གནང་བ་རེད་དེ། ད་ཡིན་ནའི་ཅིག་ཁོ་རང་གི་ཐུགས་ལ་ཡང་ཏོག་ཙམ་ཅིག་ཐུགས་དོགས་རུ་ཐུགས་དྲག་ད་ང་བོད་ལ་ཡང་ཕྱིན་པ་ཡིན་ན། ཅིག་སངས་རྒྱས་དང་སེམས་ཅན་ལ་ཕན་ཐོགས་དང་མི་ཐོགས་ཟེར་འབྱོར་བ། ད་བོད་ལ་ཕྱིན་ན་དགའ་དང་མི་དགའ་ཟེར་ཏོག་ཙམ་ཅིག་ཐུགས་དོགས་རུ་ཐེ་ཚོམ་རུ་ཏོག་ཙམ་ཡོད་པ་འདྲ། དེ་འདྲ་ཡིན་དུས་ང་ནི་ཁོང་གི་ཁ་སང་སྔོན་མ་ཞུས་པ་ནང་བཞིན་གྱི་ཐུགས་ལ་ཡང་ཐེ་ཚོམ་དང་དོགས་པ་ཏོག་ཙམ་ཡོད་པ་ཡིན་ན། ལམ་སང་རྗེ་བཙུན་སྒྲོལ་མ་ལ་ཡང་བཀའ་འདྲི་ཞུས་བྱས་གསོལ་བ་བཏབ་བྱས་ནས་ཨ་ནི་ཞུ་གི་རེད་ཞུས་པ་ཡིན་པ། འོ་དེ་འདྲ་ཡིན་དུས་ད་ནས་ད་ལྟ་དེའི་སྐོར་དེ་ལ་ཡང་དེའི་སྐོར་དེ་ཡང་རྗེ་བཙུན་སྒྲོལ་མ་ལ་ཡང་གསོལ་བ་བཏབ་བཀའ་འདྲི་ཞུ་དུས་ཙང་ནས། ད་རྗེ་བཙུན་སྒྲོལ་མས་ཀྱི་མར་ལུང་བསྟན་ག་འདྲ་གནང་བ་རེད་ཟེར་ན། ད་ད་རེས་ཁྱོད་རང་བོད་ལ་ཡང་འགྲོ་ཡག་དེ་གི་སངས་རྒྱས་བསྟན་པ་དང་སེམས་ཅན་ལ་ཕན་ཐོགས་ཆེན་པོ་ཡོང་གི་རེད། ལྷག་པར་དུ་དགེ་བསྙེན་གཅིག་ལ་ཡང་ཕན་ཐོགས་ཆེན་པོ་ཡོང་གི་རེད་གསུངས་པ་རེད། ད་དགེ་བསྙེན་དེ་སུ་རེད་ཅེས་ལབ་ཡིན་ན། ཨ་ནི་ཕྱིས་སུ་ད་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་དེ་རེད་གསུང་གི་ཡོད་རེད། ག་རེ་ཟེར་ན་ད་འབྲོམ་སྟོན་རྒྱལ་བའི་འབྱུང་གནས། བཀའ་གདམས་ཀྱི་ད་ཅིག་རོ་ཅིག་དེ་རེད་བ། ག་ས་བཀའ་གདམས་བསྟན་པའི་འབྱུང་ཁུངས་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ག་རེ་རེད། དགེ་བསྙེན་ཕན་ཐོགས་ཡོད་གསུང་ཡ་དེ་དེ་རེད། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་གོ་གི་ཡོད་རེད། ད་རྗེ་བཙུན་སྒྲོལ་མའི་ལུང་བསྟན་དེ་འདྲ་གནང་། ཨ་ནི་དེའི་རྗེས་ལ་ད་དུང་ཇོ་བོ་རྗེ་ད་ད་རེས་དེ་བས་དོན་དག་ཆེན་པོ་ཞེ་པོ་ཅིག་ཡིན་དུས་ཙང་། བོད་ལ་དོན་དག་ཆེན་པོ་ཞིག་ཡིན་དུས་ཙང་། ཨ་ནི་ད་དུང་བས་རྒྱ་གར་རྡོ་རྗེ་གདན་ལ་ཡང་ཕེབས་བྱས་ནས་མཆོད་པ་རྒྱ་ཆེན་པོ་གནང་། ཨ་ནི་གསོལ་བ་བཏབ་དགོས་དགོངས་བྱས་ནས། རྡོ་རྗེ་གདན་ལ་ཡང་ཕེབས་ཡག་གི་གྲ་སྒྲིག་གནང་བྱས་བཞུགས་བསྡད་པའི་སྐབས་ལ་ཡང་མཁན་པོ་ཛྙཱ་ན་ཤྲཱི་མི་ཏྲ་ཟེར་ཡག་དེ་གིས་སྒྲོམ་བུ་འབར་བ་གང་བསྐུར་གནང་བྱས་ནས། འདི་རྡོ་རྗེ་གདན་ལ་དགེ་མོ་རལ་པ་སེ་ཤེ་རི་བ་དེ་འདྲ་ཞིག་ཡོད། དགེ་མོ་རལ་པ་སེར་པོ་བྱས་བསྡད་མཁན་ཞིག་ཡོད། དེ་ལ་ཡང་སྤྲོད་ཤོག་ཞེས་གསུངས་ཡིན་པ། དེ་ནས་ཇོ་བོ་རྗེ་རྡོ་རྗེ་གདན་ལ་ཡང་ཕེབས་བྱས་ནས། རྡོ་རྗེ་གདན་ལ་ཕེབས་ཡོང་དུས་ཙང་ནས། ཨ་ནི་གོང་དུ་ད་ལྟ་མཁན་པོ་ཛྙཱ་ན་ཤྲཱི་མི་ཏྲ་ཟེར་ཡག་དེ་གིས་གསུངས་པ་ནང་བཞིན་ཅིག་གིས་ད་དགེ་མོ་རལ་པ་བས་སེ་ཤེ་རི་བ་བྱས་བསྡད་མཁན་ཅིག་མཇལ་ཡིན་པ་རེད། མཇལ་བྱས་ནས་དགེ་མོ་དེ་གིས་ལམ་སང་། ཇོ་བོ་རྗེ་གིས་གང་གང་མ་གསུངས་གོང་ལ་ཡང་ཇོ་མོ་དགེ་མོ་དེ་གིས་ལམ་སང་ང་ལ་ཡང་བསྐུར་བཞག་པའི་སྒྲོམ་བུ་དེ་ག་པར་ཡོད། དེ་འཁྱེར་ཤོག་ཟེར་བྱས་ལབ་པ་ཡིན་པ་རེད། དེ་ལབ་ཡོང་དུས་ཙང་ནས། ཨོ་ཇོ་བོ་རྗེ་གིས་འདི་དངོས་གནས་དྲང་གནས་དགེ་མོ་འདི་སྤྱིར་བཏང་གི་མི་ཅིག་རྩ་ནས་རེད་མི་འདུག་པས། མངོན་ཤེས་ཡོད་ལྡན་གྱི་དེ་འདྲ་ཞིག་རེད་ཤག་དེ་འདྲ་ཡིན་དུས་ཙང་ནས་ད་འདི་མཁའ་འགྲོ་མ་ཅིག་ཡིན་ས་རེད། ཡིན་ན་ཡང་ད་ང་རབ་བྱུང་ཡིན་དུས་ཙང་ནས་ལམ་སང་ཅིག་དགེ་མོ་ཅིག་ལ་ཕྱག་འཚལ་ན་བདེ་པོ་ཡོད་མ་རེད། དེ་ཡིན་ན་ཡང་ཡིད་ཀྱི་སྒོ་ནས་པས་ཕྱག་འཚལ་བའི་མོས་པ་མཛད་བྱས་ནས། ཨ་ནི་དེ་ལ་ཡང་ཨ་ནི་ཁོང་བོད་ལ་ཕེབས་པ་ཡིན་ན་ཕན་ཐོགས་ཡོང་དང་མ་ཡོང་དེ་འདྲས་ཀྱི་བཀའ་འདྲི་གནང་ཡིན་པ་རེད། དེ་བཀའ་འདྲི་གནང་དུས་ཙང་ནས་ད་གོང་དུ་རྗེ་བཙུན་སྒྲོལ་མའི་གི་ལུང་བསྟན་གནང་བ་ནང་བཞིན་གྱི་ཨ་ནི་རྒན་མོ་དེ་གིས་ཁྱོད་རང་བོད་ལ་ཕེབས་པ་ཡིན་ན་ཨ་ནི་ད་ཕན་ཐོགས་ཡོང་གི་རེད་གསུངས་ཡོད་པ་རེད། ད་འོ་ན་ཅིག་བོད་དེ་ཅིག་ཐག་རིང་པོ་བྱས། ཨ་ནི་ས་ཆ་ཁ་མཐོ་པོ་ཟེར་མ་རེད་པས། ད་གང་ལྟར་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ལུས་དང་སྲོག་ལ་ཡང་བར་ཆད་ཡོང་གི་རེད་དམ་མ་རེད་ཅེས་ཅིག་བཀའ་འདྲི་ཞུས་ཡིན་པ་རེད། དེ་བཀའ་འདྲི་ཞུ་དུས་ཙང་ནས་རྒན་མོ་དེ་གིས་ཨ་ནི་ཁྱོད་རང་བོད་ལ་ཡ་ཕེབས་པ་ཡིན་ན་ཨ་ནི་ཚེ་ཐུང་བ་འདུག་རྒྱ་གར་ལ་བཞུགས་པ་ཡིན་ན་ཚེ་རིང་བ་འདུག་དེ་འདྲ་གསུངས་ཡིན་པ་རེད། ད་ཚེ་ཐུང་བ་འདུག་གསུང་དུས་ཙང་ནས་ཨ་ནི་ཚེ་ག་ཚོད་ཙམ་ཐུང་གི་ཡོད་ན་ཞེས་ཅིག་ཡང་བསྐྱར་བཀའ་འདྲི་ཞུས་པ་རེད། དེ་བཀའ་འདྲི་ཞུས་དུས་ཙང་ནས་ཨ་ནི་རྒན་མོ་དེ་གིས་ཁྱོད་རང་བོད་ལ་ཡང་མ་ཕེབས་པ་ཡིན་ན་ཨ་ནི་དགུང་ལོ་92ཙམ་བཞུགས་ས་རེད། བོད་ལ་ཕེབས་པ་ཡིན་ན་དགུང་ལོ་73མ་གཏོགས་བཞུགས་ས་མ་རེད་གསུངས། དེ་འདྲ་ཡིན་དུས་ཙང་ནས་ད་སྐུ་ཚེ་བའི་ལོ་20ཐུང་དུ་འགྲོ་གི་རེད། ད་དེ་དུས་ཙང་ནས་ཇོ་བོ་རྗེ་གི་ཐུགས་དགོངས་པ་ལ་ག་རེ་བྱུང་བ་རེད་ཟེར་ན། འོ་ད་བོད་ལ་ཡང་ཅིག་ཕྱིན་པ་ཡིན་ན་ཕན་ཐོགས་ཡོང་གི་ཡོད་པ་དེ་ནི་དཔེ་ཐག་ཆོད་པ་རེད་ཤག་རྗེ་བཙུན་སྒྲོལ་མའི་ལུང་བསྟན་གནང་། ད་ལྟ་ད་མཁའ་འགྲོ་མ་འདིའི་ལུང་བསྟན་གནང་། དེ་འདྲ་ཡིན་དུས་ཙང་ནས་ཕན་ཐོགས་པ་ནི་ངེས་ཅན་རེད་ཤག་ད་ཕན་ཐོགས་ཡོད་པ་ཡིན་ན་ཚེ་ཐུང་ན་ཐུང་ཁྱད་པར་མེད་དགོངས་བྱས་ནས་སྙིང་སྟོབས་ཆེན་པོ་སྐྱེས་བྱས་ནས་ད་གང་ལྟར་བོད་ལ་ཕེབས་ཡག་གི་ག་རེ་ཞུ་བ་ད་ཐུགས་ཐག་ར་བཅད་གནང་ཡིན།